ཁྱེད་ཀྱིས་ག་པ་ལ་ཡུལ་སྐོར་ལ་འགྲོ་མྱོང་ཡོད། ཁྱེད་རང་རྒྱལ་ཁབ་ག་པ་ལ་ཡུལ་སྐོར་ལ་འགྲོ་མྱོང་ཡོད། What countries do you have traveled to? What countries do you have traveled to? 你去过哪些国家？你去过哪些国家？ ཁྱེད་རང་གྲོང་ཁྱེར་ག་པ་ལ་ཡུལ་སྐོར་ལ་འགྲོ་མྱོང་ཡོད། ཁྱེད་རང་གྲོང་ཁྱེར་ག་པ་ལ་ཡུལ་སྐོར་ལ་འགྲོ་མྱོང་ཡོད། What cities do you have traveled to? What cities do you have traveled to? 你去过哪些城市？你去过哪些城市？ མི་ཡུལ་སྐོར་འགྲོ་ཡ་དགའ་པོ་ཡོད་ཡ་ག་རེ་རེད། མི་ཡུལ་སྐོར་འགྲོ་ཡ་དགའ་པོ་ཡོད་ཡ་ག་རེ་རེད། Why do people like to travel? Why do people like to travel? 人们为什么喜欢旅行？人们为什么喜欢旅行？ མི་ཁ་ཤས་ཡུལ་སྐོར་འགྲོ་ཡ་དགའ་པོ་མེད་ཡ་ག་རེ་རེད། མི་ཁ་ཤས་ཡུལ་སྐོར་འགྲོ་ཡ་དགའ་པོ་མེད་ཡ་ག་རེ་རེད། Why don't some people like to travel? Why don't some people like to travel? 为什么有些人不喜欢旅行？为什么有些人不喜欢旅行？ ཡུལ་སྐོར་ལ་གནམ་གྲུའི་ནང་ཕྱིན་ན་དགའ་ཡོད་རེད། ཡང་ན་རི་ལིའི་ནང་ཕྱིན་ན་དགའ་ཡོད་རེད། ཡུལ་སྐོར་ལ་གནམ་གྲུའི་ནང་ཕྱིན་ན་དགའ་ཡོད་རེད། ཡང་ན་རི་ལིའི་ནང་ཕྱིན་ན་དགའ་ཡོད་རེད། Is it better to travel by plane or by train? Is it better to travel by plane or by train? 乘飞机旅行好还是火车旅行好？乘飞机旅行好还是火车旅行好？ ཡུལ་སྐོར་ལ་རང་ཉིད་གཅིག་པོ་ཕྱིན་ན་དགའ་ཡོད་རེད། ཡང་ན་མི་དང་མཉམ་པོ་ཕྱིན་ན་དགའ་ཡོད་རེད། ཡུལ་སྐོར་ལ་རང་ཉིད་གཅིག་པོ་ཕྱིན་ན་དགའ་ཡོད་རེད། ཡང་ན་མི་དང་མཉམ་པོ་ཕྱིན་ན་དགའ་ཡོད་རེད། Is it better travel by self or with others? Is it better travel by self or with others? 自己旅行好还是和别人一起旅行更好？自己旅行好还是和别人一起旅行更好？ རྒྱལ་ཁབ་གསུམ་གྱི་ནང་ཁྱེད་རང་ཡུལ་སྐོར་ག་པར་འགྲོ་འདོད། རྒྱལ་ཁབ་གསུམ་གྱི་ནང་ཁྱེད་རང་ཡུལ་སྐོར་ག་པར་འགྲོ་འདོད། What three countries do you like to travel to? What three countries do you like to travel to? 你想去哪三个国家旅游？你想去哪三个国家旅游？ ཁྱེད་རང་ཡུལ་སྐོར་འགྲོ་དུས་མགྲོན་ཁང་ནང་བསྡད་ཡ་དགའ་པོ་ཡོད་པས། ཁྱེད་རང་ཡུལ་སྐོར་འགྲོ་དུས་མགྲོན་ཁང་ནང་བསྡད་ཡ་དགའ་པོ་ཡོད་པས། Do you like to stay at hotel when you travel? Do you like to stay at hotel when you travel? 你旅行时喜欢住酒店吗？你旅行时喜欢住酒店吗？ ཁྱེད་རང་ཡུལ་སྐོར་འགྲོ་དུས་སྐྱིད་པོ་འདུག་གས། ཁྱེད་རང་ཡུལ་སྐོར་འགྲོ་དུས་སྐྱིད་པོ་འདུག་གས། Do you enjoy traveling? Do you enjoy traveling? 你喜欢旅行吗？你喜欢旅行吗？ ཁྱེད་རང་རྒྱལ་ཁབ་གཞན་པ་ལ་ཡུལ་སྐོར་འགྲོ་དུས་སློབ་སྦྱོང་བྱེད་ཡ་ག་རེ་ཡོང་གི་འདུག་ཁྱེད་རང་རྒྱལ་ཁབ་གཞན་པ་ལ་ཡུལ་སྐོར་འགྲོ་དུས་སློབ་སྦྱོང་བྱེད་ཡ་ག་རེ་ཡོང་གི་འདུག་ What can you learn by traveling to other countries? What can you learn by traveling to other countries? 你去其他国家旅行能学到什么？你去其他国家旅行能学到什么？ ཁྱེད་རང་གི་རྒྱལ་ཁབ་ལ་ཡུལ་སྐོར་འགྲོ་སའི་ས་ཆ་ཡག་པོ་དེ་འདྲས་ག་པར་ཡོད་རེད། ཁྱེད་རང་གི་རྒྱལ་ཁབ་ལ་ཡུལ་སྐོར་འགྲོ་སའི་ས་ཆ་ཡག་པོ་དེ་འདྲས་ག་པར་ཡོད་རེད། What are some great places to travel to in your country? What are some great places to travel to in your country? 在你的国家有哪些很好的旅游胜地？在你的国家有哪些很好的旅游胜地？ ཁྱེད་རང་མྱུར་དུ་ཡུལ་སྐོར་འགྲོ་ཡག་ལ་འཆར་གཞི་ཡོད་པས། ཁྱེད་རང་མྱུར་དུ་ཡུལ་སྐོར་འགྲོ་ཡག་ལ་འཆར་གཞི་ཡོད་པས། Do you plan to travel soon? Do you plan to travel soon? 你打算很快去旅行吗？你打算很快去旅行吗？ ཡུལ་སྐོར་འགྲོ་དུས་གལ་ཆེ་ཤོས་གསུམ་དེ་ག་རེ་འཁྱེར་དགོས་རེད། ཡུལ་སྐོར་འགྲོ་དུས་གལ་ཆེ་ཤོས་གསུམ་དེ་ག་རེ་འཁྱེར་དགོས་རེད། What are three important things to take when you travel? What are three important things to take when you travel? 旅行时要带的三件重要的是什么？旅行时要带的三件重要的是什么？ ཡུལ་སྐོར་འགྲོ་དུས་དངུལ་མང་པོ་བཏང་མི་དགོས་པ་ག་འདྲས་བྱེད་དགོས་རེད། ཡུལ་སྐོར་འགྲོ་དུས་དངུལ་མང་པོ་བཏང་མི་དགོས་པ་ག་འདྲས་བྱེད་དགོས་རེད། How can you travel but not spend too much money? How can you travel but not spend too much money? 你怎么能旅行但不花太多钱？你怎么能旅行但不花太多钱？